མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས། ཁྱེད་ཚོ་བདེ་མོ། ང་སང་ཉན་པོ་ཡིན། དེ་དགོང་ཡང་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོ་གི་ནང་ང་། རྩོམ་པ་པོ་རྨ་ཁྲག་ལགས་ཀྱིས་བརྩམས་ནོ་གི་བརྩེ་དུང་གི་དམྱལ་ཁམས་འགྲིམ་པའི་ལོ་རྒྱུས་རིང་མོ། རྨ་ཁྲག་གི་བཞུར་དུས་ལེའུ་10་པ་གྱེར་འདོན་ཟིག་ཡེད་རྒྱུ་ཡིན། བསམ་བློ་ཡང་ཡང་བཏང་རྗེས། ཁྱེད་ཕྱོགས་ལ་བསམ་བློ་ཡང་ཡང་བཏང་རྗེས། ངའི་མེ་ཏོག་ལྟ་བུའི་ཁྱོད་ཀྱི་བརྩེ་དུང་ཤོར་ན་ཡང་། ཆུ་ཡི་སྦྲང་སྐྱིད་ལྟ་བུའི་དུང་བ་གཞན་ཞིག་རྙེད་ཡོད་ན། ང་ལ་ཐོ་རངས་སྐར་ཆེན་འདྲ་བའི་ཁྱོད་ཀྱི་བརྩེ་དུང་མ་དབང་ན་ཡང་། ཁྱོད་ལ་མཚན་མོའི་ཟླ་འོད་འདྲ་བའི་དགའ་ཞེན་གཞན་ཞིག་ཐིམ་ཡོད་ན། ང་ནི་ཐོབ་ཤོར་དང་སྡུག་བསྔལ་གྱི་ནགས་ཚལ་ནས་ལུས་ཀྱང་། ཁྱོད་རང་དགའ་སྣང་དང་ཚོར་དབྱིངས་ཀྱི་སྤང་ལྗོངས་གཞན་ཞིག་ཏུ་ཐོན་ཡོད་ན། ངའི་ཁེར་རྐྱང་དང་དྲན་གདུང་གི་སྣང་ལ་རྐྱང་རྐྱང་ལེན་དུས། ཁྱེད་སྤྲོ་སྐྱིད་དང་འཚུབ་སྣང་གི་བྲོ་གར་འཁྲབ་བཞིན་ཡོད་ན། དེ་ཡང་ངའི་ཆེས་མཐའ་མཇུག་གི་རེ་བ་ཞིག་ཏུ་མི་འཁུམས་པ་མིན་ན། ངས་རང་ཉིད་ལ་ཐོབ་མི་སྲིད་པ་དེ་དག་འཛུམ་མདངས་ཀྱིས་ལམ་འཇུག་བྱས་ནས། ངས་རང་ཉིད་ལ་ཐོབ་ཀྱང་སྡུག་བསྔལ་དུ་འགྱུར་ངེས་པ་དེ་དག་མཛེས་སྡུག་གི་བདེ་མོ་བཞག་ནས། ངས་རང་ཉིད་ཁྱོད་ཀྱི་བརྩེ་དུང་གི་ལན་ཆགས་སུ་ངོས་བཟུང་ནས། ངས་རང་ཉིད་ཁྱོད་ཀྱི་བདེ་སྐྱིད་ཀྱི་གོང་བུར་ཐག་བཅད་ནས། ངས་རང་ཉིད་ཁྱོད་ཀྱི་སྐད་ཅིག་མའི་རྨི་ལམ་གྱི་བདག་པོར་བསམ་ནས། ངས་རང་ཉིད་ཁྱོད་ལ་མི་མཛའ་བའི་རྣ་ལོང་ཞིག་ཏུ་སེམས་བསྐྱེད་ནས། ངས་རང་ཉིད་ཁྱོད་ཀྱིས་མི་ཚོར་བའི་མཁའ་དབུགས་ཤིག་ཏུ་ཡིད་གཏད་ནས། ངས་རང་ཉིད་དེ་ལྟར་ངོས་བཟུང་དུས། ངས་ཁྱོད་ལ་འཁང་ར་ཅི་ཡང་བྱེད་མི་འདོད་ལ། ངས་ཁྱོད་ལ་ལེ་བདའ་ཙམ་ཡང་བྱེད་མི་འདོད་མོད། ངས་རང་ཉིད་ཉིན་མཚན་འགའ་ལ་གཉིད་ལོག་སོང་ན་འདོད། ངས་ཟླ་ངོ་འགའ་ལ་ནམ་མ་ལངས་ན་འདོད། ཁྱེད་ད་ནས་བཟུང་ཨ་མྱེས་གྲོགས་པོ་ཡིན་ཟེར། ཁྱེད་ད་ནས་བཟུང་ཨ་མྱེས་གྲོགས་པོ་བཟང་བོ་ཞིག་ཡིན་ཟེར། དེ་ལས་ཀྱང་ཁྱོད་ཀྱི་ཁ་པར་བརྡ་འཕྲིན་དེས་ངའི་སེམས་ཀྱི་སྨུག་པ་གཞན་ཞིག་བསལ་ནས། ངའི་སེམས་ལ་སྐྱོ་སྣང་གཞན་ཞིག་བཞག་ཡོད། རྨ་ཁྲག་ཐུགས་རྒྱལ་མ་བཞེངས། ངས་ངོ་མ་ཁྱོད་ལ་ཁྲེལ་མེད་བྱས་སོང་། ང་ཁྱོད་ལ་དགའ་བ་ངོ་མ་ཡིན། ང་ངོ་མ་ཁྱོད་ལ་དགའ། ང་ཁྱོད་ལ་དགའ་བ་ངོ་མ་ཡིན་རྨ་ཁྲག་ངོ་མ་མིན་ན་ཨ་མི་ཤ། ཡིན་ན་ཡང་ངས་ཁྱོད་རང་འདེམས་མི་ཐུབ། ཟེར། ཉི་མ་རེ་རེ་བཞིན་སྡུག་བསྔལ་གྱི་མིག་ཆུ་ཇེ་ཉུང་དུ་འགྲོ་བཞིན་པའང་འདྲ་སྟེ། ཉི་མ་རེ་རེ་བཞིན་གནས་ལུགས་ཀྱི་བམ་ཁ་ཇེ་མཐུག་ཏུ་འགྲོ་བཞིན་པའང་མཚུངས་ཏེ། ཉི་མ་རེ་རེ་བཞིན་འདུ་བྲལ་དང་དགའ་སྡུག་གི་ཕ་མཐའ་བཙལ་ནས། ཉི་མ་རེ་རེ་བཞིན་སྨྱོ་གཏམ་དང་གཉིད་བཤད་ཀྱི་ཁ་ཏོན་བཏོན་ནས། ཉི་མ་རེ་རེ་བཞིན་འུ་གཉིས་ཀྱི་བར་ཐག་ཇེ་རིང་དུ་འགྲོ་བཞིན་པའང་འདུག་ཞོགས་པ་རེ་རེ། ནག་ཐར་ཐོར་དུ་འཐོར་བའི་སྐྲ་ལོ་དེ་དག་ཞོགས་པ་རེ་རེ། མདང་དགོང་གི་རྨི་ལམ་གྱི་ཕྱིར་དྲན་དེ་དག་ཞོགས་པ་རེ་རེ། འདས་དོན་ཐམས་ཅད་ཡང་བསྐྱར་ཀློག་འདོན་བྱེད་བཞིན། ཞོགས་པ་རེ་རེ། འུ་གཉིས་ཀྱི་བར་ཐག་ཇེ་རིང་དུ་འགྲོ་བཞིན་པའང་འདུག། འཕྲད་ཐེངས་རེ། ཕན་ཚུན་གུས་ལུགས་དང་ལྡན་པའི་སྐད་ཆ་རྫུན་མ་དེ་དག། འཕྲད་ཐེངས་རེ། སོ་སོར་འཛིན་རྒྱུ་མེད་པའི་ལབ་རྡོལ་ངོ་དཀར་མ་དེ་དང་། འཕྲད་ཐེངས་རེ། ཅི་དང་གང་འདི་མེད་པར་ཁ་རོག་གིས་ལུས་འགྲོ་བའི་ཉམས་ལུགས་དེ་དག། འཕྲད་ཐེངས་རེ། འུ་གཉིས་ཀྱི་བར་ཐག་ཇེ་རིང་དུ་འགྲོ་བཞིན་པའང་འདུག། ད་ལྟ། ཁྱོད་ཀྱིས་ང་ལ་བཤད་པའི་སྐད་ཆ་དེ་འདྲ། ད་ལྟ། ཁྱོད་ཀྱིས་ང་ལ་འཕངས་པའི་མིག་མདངས་དེ་འདྲ། ད་ལྟ། ཁྱོད་ཀྱིས་ང་ལ་བཅངས་པའི་གུས་ལུགས་དེ་འདྲ། ད་ལྟ། ཁྱོད་ཀྱིས་ང་ལ་འདྲི་བའི་དྲི་བ་དེ་འདྲ། ད་ལྟ། འུ་གཉིས་ཀྱི་བར་ཐག་ཇེ་རིང་དུ་འགྲོ་བཞིན་པའང་འདུག། ཁྱོད་ཡོད་དུས་ཁྱོད་ལ་དུང་བའི་སྙིང་ཁོང་གི་ཚོར་བ་ཡོད་ཚད་སུ་ཡིས་རྟོགས། ཁྱོད་མེད་དུས་ཁྱོད་རང་དྲན་པའི་སྙིང་ཁོང་གི་ཁེར་ལབ་ཐམས་ཅད་སུ་ཡིས་ཐོས། ཁྱོད་ཀྱི་བསླུ་བྲིད་མེ་ཏོག་གི་དར་རྒུད་དུ་བརྩི་བའི་རང་སེམས་ཀྱི་གནས་ལུགས་འདི་དག་སུ་ལ་བཤད། ཁྱོད་ཀྱི་སྡང་མིག་མཛེས་སྡུག་གི་འགྲམ་ལྕགས་སུ་སེམས་པའི་ཉམ་ཆུང་གི་སྤར་མོ་འདི་ཉིད་སུ་ལ་ཧྲེ། གལ་ཏེ་སྐྱེ་བ་སྔོན་མ་ཞེས་པ་ཞིག་དངོས་སུ་ཡོད་ན། གལ་ཏེ་ལེ་ལན་ཤ་འཁོན་ཟེར་བ་ཞིག་མངོན་པར་འཆར་ན། གལ་ཏེ་ལས་དང་རྒྱུ་འབྲས་དེ་ནི་བདེན་པར་གྲུབ་ན། གལ་ཏེ་ངོ་མ་ཡོད་ཚད་རྟེན་ཅིང་འབྲེལ་བ་ཞིག་ཡིན་ན། ང་ཁྱོད་ཀྱི་སྐྱེ་བ་སྔོན་མའི་ལག་དམར་ཡིན་ཁོ་ཐག་དང་། ངས་ཁྱོད་ལ་མང་བོ་མང་བོ་ཞིག་ཆད་ཡོད་པ་ཐག་ཆོད་མིན་ན། བཤད་པའི་འདུ་ཤེས་ཀྱིས་ཡང་ཡང་བསམ་ཀྱང་། ངས་སྔར་བཞིན་རང་ཉིད་ལ་སེམས་ཐག་པའི་ལན་ཞིག་འདེབས་མི་ཐུབ། ཁྱོད་ཕྱོགས་ནས་འདི་ཕྱོགས་སུ་བཞུར་བ་སྡུག་བསྔལ་གྱི་གཙང་བོ་མིན་ན་ཅིས་མི་ཆོག། དེ་ཕྱོགས་ནས་འདི་ཕྱོགས་སུ་རྒྱུ་བ་ནད་ཡམས་ཀྱི་རླུང་སེར་མིན་ན་ཅིས་མ་ཆོག། ཁྱོད་ངའི་གམ་ན་ཡོད་བཞིན་དུ་གཞན་གྱི་འཇིག་རྟེན་དུ་དབང་ན། ངའི་སྡུག་བསྔལ་འདི་ཇི་ལྟར་ཡི་གེར་ཕབ། ཡང་ན། ངའི་སེམས་རྒྱུད་འདི་ཇི་ལྟར་གསལ་བཤད་བྱེད། ཚོར་བ་འདི་ནི་སྡུག་བསྔལ་ལ་ཅུང་སྐྱོ་སྣང་འདྲེས་པའི། སྐྱོ་སྣང་ལ་ཅུང་མྱ་ངན་བསྲེས་པའི། མྱ་ངན་ལ་ཅུང་གདུང་སྡུག་ལྡན་པའི། གདུང་སྡུག་ལ་ཅུང་སྨྲེ་སྔགས་ཡོད་པའི། ངས་ངོ་མ་ཚོར་བ་འདིར་མཚོན་པའི་ཐ་སྙད་ཅིག་མི་རྙེད། གང་ལྟར། ལྟོགས་སྐོམ་གྱིས་འཆི་ལ་ཉེ་བའི་དབུལ་བོ་ཞིག་སྒོ་གཏད་ཟིན་པའི་ཟ་ཁང་ཆེན་པོ་ཞིག་གི་སྒོ་ན་ནུར་བཞིན་པ་དང་མཚུངས། ཐེ་ཐི་ནི་ཁི་རྟགས་ཅན་གྱི་གྲུ་གཟིངས་ཞེས་པའི་བརྩེ་དུང་གི་གཏམ་རྒྱུད་དེ་དྲན་ནམ། མཇུག་མཐར་སྐྱེས་པ་དེས་རང་ཉིད་ཀྱི་ཚེ་སྲོག་གིས་ཁོ་མོ་འཆི་བ་ལས་བསྐྱབས་པ་ཤེས་སམ། ཚེ་སྲོག་ལས་ཀྱང་བརྩེ་དུང་གཙོར་འཛིན་ན། མིག་ཆུ་བཞུར་བ་ཙམ་ནི་བརྩེ་དུང་གི་རིན་ཐང་མིན་པ་གསལ་བོར་རྟོགས། གལ་ཏེ་འཆི་བདག་གིས་གདམ་གསེས་བྱིན་ན། ང་ཁྱོད་ཀྱི་ཆེད་དུ་འཆི་ཐུབ་བམ། མ་མཐའ་ཡང་། ངས་ད་ལྟ་འདི་ལྟར་རང་ཉིད་ལ་དྲི་བ་འཕེན་བཞིན་ཡོད། སྟོང་འདང་ཞིག་བརྒྱབ་ན། སློབ་གྲྭའི་ཉེ་འགྲམ་གྱི་སྡོང་གསེབ་དེའམ། གནས་མཆོག་གང་རུང་ཞིག་ཏུ། ཁྱོད་སླར་ཡང་ངའི་གམ་དུ་ཡོང་ནས། འཇམ་ནེམ་ནེམ་གྱི་འགྲམ་ཡས་ངའི་སྙིང་ཁོང་བྲང་གི་ཐད་དུ་དལ་གྱིས་འཇོག་ལ། མི་དཀར་ལ་མི་ནག་པའི་ལག་པས་ངའི་སྐེད་པའི་ཉག་ཕྲའི་བར་དུ་དལ་བུར་བྱུག་བཞིན། མ་སྐྲག་ངས་ཁྱོད་ཉིད་འདེམས་མི་ཐུབ་པ་ལས་དབང་གི་བགོ་སྐལ་རེད་མོད། ང་ཁྱོད་ལ་དགའ་བ་སེམས་གཏིང་གི་སྐད་ཆ་ཡིན་ཟེར་བཞིན། ང་ལ་དམ་དུ་འཐམས་ནས། ཐ་ན་སྐར་ཆ་5་ནས་10འི་བར་དུ་འདུག་རྒྱུ་ན་ཡང་། ངའི་སེམས་གཏིང་ན། སྡུག་ཡུས་ཀྱིས་འཐུམས་པའི་སྨུག་ནག་འདི་ཇེ་དྭངས་སུ་ལྡབ་ཀྱིས་འགྲོ་ལ། ངའི་སྙིང་ཁོང་ན། མྱ་ངན་གྱིས་མཆེད་པའི་མེ་ལྕེ་འདི་ཡང་དལ་གྱིས་གཟིམ་ལེ་འགྲོ། རང་ལ་ཐོབ་པའི་བརྩེ་དུང་གི་ཕམ་ཉེས་འདི་ཡང་། སྔ་མོ་ནས་བསགས་ཚར་བའི་ནག་ཉེས་གང་ཞིག་རྣམ་པར་སྨིན་པར་བསམ་ཆོག་དེ་ལས་ཀྱང་། ལོ་རབས་60་བའི་དུས་ཀྱི་ལོ་ཆུང་བྱིས་པ་ཞིག་གིས། བུ་རམ་རྟ་རྐང་མ་ཞིག་ལག་ཏུ་སོན་པ་དང་འདྲ་བར། མ་ཤི་བར་བརྗེད་མི་སྲིད་པའི་དགའ་ཚོར་འབྱུང་ངེས་ཨང་། སློབ་ཁང་ནང་དུ་ངས་ཨུ་ཚུགས་ཀྱིས་མགོ་བོ་ཡར་ལ་བཀྱགས་ནས། སློབ་ཁང་ནང་དུ་ངས་བཙན་ཚུགས་ཀྱིས་ངོ་ལ་འཛུམ་མདངས་བསུ་མོད། གློ་བུར་གློ་བུར་དུ་ངའི་ངོ་འདོམ་པ་གང་བྲུས་ནས་ཐོན་ཡོང་ལ། གློ་བུར་གློ་བུར་དུ་སློབ་གྲོགས་ཚོས་ང་ལ་ལྟ་བཞིན་ཕན་ཚུན་ལ་ཁ་རོག་གེར་ཤུབ་སྐད་སྣ་ཚོགས་བྱེད། ལྷག་པར་དུ་སློབ་གྲོགས་མ་དེ་ཚོས། མདང་དགོང་སློབ་གྲོགས་དེའི་སྐྱེས་སྐར་སྟེང་། ང་ཚོས་ཆང་མང་བོ་མ་འཐུང་བར། རང་རང་གི་མི་ཚེའི་ཕུགས་འདུན་དང་། མི་རིགས་རིག་གནས་དར་རྒུད་སོགས་ཀྱི་ཐད་ཀྱི་མི་མཐུན་པའི་ལྟ་སྟངས་དེ་དག་སྐད་མགོ་མཐོན་པོའི་ངང་རྩོད་གླེང་བྱས། ལག་པ་དགུང་དུ་འཕྱར་ཞིང་། ངོ་གདོང་དམར་བོ་འགྱུར་ནས་རྩོད་གླེང་བྱས། བཤད་རྒྱུས་བཤད་རྒྱུས། ཅི་ཞིག་རྟོགས་སོང་དང་འདྲ་བར་ཐམས་ཅད་ཀྱིས་རང་རང་ས་ནས་དབུགས་རིང་འཐེན་བཞིན་ཁུ་ལུ་འཐུང་། དེ་ནས་ངས་བརྩེ་དུང་ཞེས་པའི་ཐ་སྙད་འདི་ཚང་མའི་བརྗོད་གཞིར་བདམས། ཆང་གིས་ཅུང་བཟི་འདུག་པའི་གྲོགས་པོ་དེ་ནང་ལ་ཅུང་ནུར་ཞིང་། མལ་ཁྲིའི་སྟེང་ན་གན་རྐྱལ་དུ་ཉལ་ནས་MP3་གླུ་དབྱངས་ལ་ཉན་བཞིན་ཡོད་པའི་ཁོ་ཡང་ཡར་དགྱེས་བྱུང་། བརྩེ་དུང་གི་ཐད་དུ་མི་རེ་ལ་གནས་ལུགས་རེ་འདུག་བརྩེ་དུང་གི་ཕྱོགས་ནས་མི་རེ་ལ་སྡོམ་ཚིག་རེ་འདུག་དེ་ནི་གང་ཞིག་ནས་ཆེད་དུ་བསླབས་པ་མིན་ལ། སུ་ཞིག་གིས་ཁྱོད་ལ་བཤད་པ་ཡང་མིན་པར། ཆུ་ནང་དུ་ལྷུང་རྗེས་ཁྱབ་པའི་ཆུའི་འཇུག་པ་ཡིན་པས། གནས་ལུགས་རེ་ལ་འགྱོད་གདུང་རེ་དང་། སྡོམ་ཚིག་རེ་ལ་མིག་ཆུ་རེ་འདུག་ངའི་སློབ་གྲོགས་ཚོའི་གྲས་ན་ཡང་ང་དང་འདྲ་བའི་བརྩེ་དུང་གི་དམྱལ་ཁམས་འགྲིམ་མྱོང་མཁན་ཡོད་འདུག་ལ། ང་དང་འདྲ་བའི་བརྩེ་དུང་གི་གོད་ཆག་འབྱུང་མྱོང་མཁན་ཡང་ཡོད་འདུག་ངས་ཕ་མ་ལས་དུང་བ་ཤོར་ཞིང་། ངས་བླ་མ་ལས་ཡིད་ཆེས་ཤོར་བའི་ཁྱོད་ཉིད། འདི་ལྟར་ངའི་འཇིག་རྟེན་དུ་ཉི་མ་བཞིན་ཤར་ཏེ། ངའི་འཇིག་རྟེན་ནས་ཉི་མ་བཞིན་ནུབ་སོང་། ཅི་འདྲའི་ཆ་མི་མཉམ་པའི་བརྩེ་དུང་གི་བགོ་སྐལ་ཞིག་རེད་ཨང་། དེ་དུས་ངས་ཁྱོད་ལ། ཁྱོད་ང་ལ་དགའ་བའི་རྒྱུ་མཚན་འདྲི་དུས། ཁྱེད་བརྩེ་དུང་དང་དགའ་བ་ལ་རྒྱུ་མཚན་ཅང་མེད་པར། ལྷན་སྐྱེས་སམ་ལྷུན་གྲུབ་ཅིག་ཡིན་ཟེར། ངས་ཀྱང་རང་ཉིད་ཁྱོད་ལ་དགའ་དགོས་པའི་རྒྱུ་མཚན་བཙལ་མྱོང་། མཇུག་མཐར་ངས་གནས་ལུགས་ཅི་ཡང་མ་རྙེད་ལ། མཇུག་མཐར་ངས་རྒྱུ་མཚན་གང་ཡང་མ་ཤེས། ད་ལྟ་འདི་ལྟར་རང་རང་སར་གྱེས་རྗེས། ངས་ད་གཟོད་གནས་ལུགས་དེ་རྟོགས་སོང་། ངས་ད་གཟོད་རྒྱུ་མཚན་དེ་ཤེས་སོང་། ངས་ད་གཟོད་དྲིས་ལན་དེ་རྙེད་སོང་། ངས་རང་ཉིད་ཁྱོད་ལ་དགའ་བའི་བརྩེ་དུང་གི་ཚེ་སྲོག་དབང་བོར་བཞག་ནས། ངས་རང་ཉིད་ཁྱོད་ལ་དུང་བའི་ཞེན་ཆགས་ཀྱི་མགོ་བོ་གན་རྐྱལ་བཞག་ནས། ངས་རང་ཉིད་ཁྱོད་ལ་དུང་བའི། ངས་རང་ཉིད་ཁྱོད་ལ་བརྩེ་བའི་ འདིའི་སེམས་ཀྱི་ཆོས་དཔེ་སྤྱི་བོར་བླངས་ནས། འདི་ལྟར་གསལ་བོར་དག་པོར་བཤད་ཐུབ། ང་ཁྱོད་ལ་དགའ་དགོས་པའི་རྒྱུ་མཚན། འདི་ལྟར་གཅིག་རེ་གཉིས་རེ་བཤད་ཐུབ། ངོ་བསྟོད་དང་རྫུན་ཚིག་གིས་མ་བསླད་པར་བཤད་ན། དེ་ནི། ཁྱོད་ལ་གཞན་ལས་ལྷག་པའི་མཛེས་སྡུག་ཅིག་ཡོད་པས་མིན། དེ་ནི། ཁྱོད་ལ་ཐུན་མོང་མ་ཡིན་པའི་སྐྱེ་གཟུགས་ཤིག་ཡོད་པ་ཡང་མ་ཡིན། དེ་ནི། ཁྱོད་ལ་གཞན་སེམས་འགུག་པའི་ཁ་ལྕེ་ཡོད་པས་དེ་བས་ཀྱང་མ་རེད། ཁྱོད་ལྟ་བུའི་མཛེས་མ་འཇིག་རྟེན་ན་ཧ་ཅང་མང་། ཁྱོད་ལྟ་བུའི་མཛངས་མ་ཡང་གནམ་འོག་ནས་མང་བོ་རྙེད་ཐུབ། ཡིན་ན་ཡང་། ཁྱོད་དང་ལྷན་གནས་ཀྱི་ཚོར་བ་དེ། ཁྱོད་དང་མཉམ་སྡོད་ཀྱི་བདེ་སྣང་གི་ཚོར་བ་དེ། ཁྱོད་དང་འཕྲད་པའི་བདེ་སྣང་དང་དགའ་མགུ་ཡི་ཚོར་བ་དེ། ཁྱོད་དང་མཉམ་སྡོད་ཀྱི་བདེ་དགའ་ཡིད་འགུལ་ཡི་ཚོར་བ་དེ། ཁྱོད་ཡོད་ན། སུ་ཞིག་གིས་ང་རང་སེམས་ཆུང་ངང་སྐྱོར་འདུག་པའི་ཚོར་བ་དེ། ཁྱོད་སྟོང་ན། སུ་ཞིག་གིས་ངའི་ལུས་སྟེང་ནས་ཅི་ཞིག་བཅད་སོང་བ་དང་འདྲ་བའི་ཚོར་བ་དེ། ཁྱོད་གམ་དུ་ཡོད་ན་ད་གཟོད་སེམས་པ་ལྷོད་དུ་འབབ་ཐུབ་པའི་ཚོར་བ་དེ། ཁྱོད་དང་སྐད་གཅིག་ཏུ་གྱེས་ན་ཡང་། ཚོད་ཚོད་དུ་བྲེལ་འཚུབ་ཀྱིས་བསྐྱུར་འདུག་པའི་ཚོར་བ་དེ། འདི་ལྟ་བུའི་ཚོར་བ་རྣལ་མ། འདི་ལྟ་བུའི་བདེ་དགའ་ཡིད་འགུལ་ཡི་ཚོར་བ་འདི་ད་གཟོད། ང་ཁྱོད་ལ་དགའ་བའི་མཐའ་མཇུག་གི་རྒྱུ་མཚན་ཡིན།